ཨོ་ད་ལྷན་རྒྱས་བཀྲ་ཤིས་བདེ་ལེགས། སྐུ་ཁམས་བཟང་། ད་དེ་རིང་ཁ་སང་ང་ཚོ་བློ་ལ་གཉིས་སུ་དབྱེ་བ་ནང་ནས་རྟོག་པ་དང་རྟོག་མེད། ད་ག་ནང་བཞིན་དབང་ཤེས་དང་ཡིད་ཤེས་ཀྱི་སྐོར་ལ་ཞུས་ཟིན་པ་ཡིན། ད་དེ་རིང་འདི་ནི་མ་ཚད་མ་དང་ཚད་མིན་གྱི་ཤེས་པ་ཟེར་ན་ག་འདྲ་ཅིག་ལ་ཟེར་གྱི་རེད་པས། དེའི་སྐོར་ལ་མདོར་བསྡུས་འདྲ་བོ་ཅིག་ཞུ་ཐུབ་ན་བསམ་སོང་། འདི་དེ་རིང་འདི་ནི་མ་ཚད་མ་དང་ཚད་མིན་གྱི་ཤེས་པའི་སྐོར་ལ་ཞུ་ཡ་ཡིན། ད་ཚད་མ་རྣམ་འགྲེལ་གྱི་ནང་ལོགས་ལ་ཡ་ཚད་མ་ཟེར་ན། ཚད་མ་བསླུ་མེད་ཅན་ཞེས་པ། དོན་བྱེད་ནུས་པར་གནས་པ་ནི་མི་བསླུ་ཞེས་པ་དེ་ནི་མ་ནི་ད་ཚད་མའི་གི་ག་ལབ་དགོས་རེད། མཚན་ཉིད་དང་དེ་ཚོ་མ་གསུངས་ཡོང་གི་རེད། བྱས་ཙང་ཚད་མ་ག་ཟེར་བ་རེད། ཚད་མ་བསྟན་པའི་གཞུང་ཚིག་ག་རེ་ལབ་ན། རྣམ་འགྲེལ་གྱི་གཞུང་འདི་འདིར་དང་། ཚད་མ་བསླུ་མེད་ཅན་ཞེས་པ། དོན་བྱེད་ནུས་པར་གནས་པ་ནི་མི་བསླུ་ཟེར་ཞིག་འདུག་འོ་ད་འདི་བར་དུ་ལ་ཡང་ཨ་ནི་ཚད་མ་ཚད་མའི་གི་མཚན་ཉིད་ད་དེ་ཚོ་དེ་ནས་མ་གསུངས་ཡོང་གི་རེད། ད་འདི་བྱས། ད་ཚད་མའི་རྣམ་གཞག་འདི་ཨ་ནི་སྤྱིར་བཏང་ནས་ནང་པའི་གི་གཞུང་ནང་ལོགས་ལ་གསུང་དགོས་ཡས་ཀྱི་དགོས་པ་ཟེར་བ་རེད། རྒྱུ་མཚན་འདྲ་བོ་དེ་ག་རེ་ལབ་ན། ད་གསུང་དགོས་ཡས་དགོས་དོན་འདྲ་བོ་འདིར་སྐྱེས་བུའི་འདོད་དོན་མངོན་པར་སྒྲུབ་པའི་ཆེད་དུ་ཡིན་ཞེས་གསུངས་རེད། ད་ང་རང་ཚོ་མི་ག་འདྲས་ན་འདིའི་འདོད་དོན་ཟེར་བ་རེད། འདི་སྒྲུབ་པའི་ཆེད་དུ་ལ་ཡ་ཨ་ནི་ཚད་མའི་གི་རྣམ་གཞག་དེ་གསུངས་པ་རེད། ང་ཚོ་གི་འདོད་དོན་སྒྲུབ་པ་ལ་ཚད་མ་ཟེར་ཏེ། ང་རང་ཚོའི་རྒྱུད་ལ་ཡ་ཤེས་པ་ཚད་མ་ཟེར་ཅིག་དགོས་ཡ་དེ་གལ་ཆེན་པོ་རེད་ཅེས། འོ་འདི་གསུང་དགོས། ག་རེ་བྱས་ནས་གསུང་དགོས་རེད་ཞུས་པ་ཡིན་ན། སྐྱེས་བུའི་འདོད་དོན་ཟེར་ན་ང་རང་ཚོ་འདོད་པའི་དོན་དག་དེ། འདོད་དོན་དེ་ག་རེ་ལབ་ན། ང་ཚོ་འདོད་ཡ་དེ་བདེ་བ་རེད་བ། ང་ཚོ་མི་འདོད་ཡ་དེ་ག་རེ་ལབ་ན་སྡུག་བསྔལ་རེད་བ། བྱས་ཙང་། ང་རང་ཚོ་མི་འདོད་པའི་སྡུག་བསྔལ་ཟེར་ཡ་དེ་ག་འདྲས་ཅིག་ཡིན་པ་དེ། ཇི་མ་ཇི་བཞིན་ཤེས་ཀྱི་ཡོད་མ་རེད། མི་འདོད་པའི་སྡུག་བསྔལ་འདི་གི་རྒྱུ་ཨ་ནི་ཡག་པོ་ཅིག་ཤེས་ཀྱི་ཡོད་མ་རེད་བ། བྱས་ཙང་ང་ཚོ་མི་འདོད་པའི་སྡུག་བསྔལ་ཟེར་ཡ་འདི་ག་འདྲས་ཅིག་ཡིན་པ་དང་དེའི་རྒྱུ་ག་རེ་ཡིན་པ་འདི་ཡག་པོ་ཅིག་ནས་ཤེས་པའི་སྒོ་ནས་ཨ་ནི་མི་འདོད་པའི་སྡུག་བསྔལ་དེ་སེལ་དགོས་ཀྱི་ཡོད་རེད། འདོད་པའི་བདེ་བ་དེ་ག་རེ་ཡིན་པ་ངོས་འཛིན་བྱས་ནས། འདོད་པའི་བདེ་བ་དེ་གི་རྒྱུ་ག་རེ་ཡིན་པ་དེ་ཡག་པོ་ཅིག་ནས་ཤེས་པའི་སྒོ་ནས་ཨ་ནི་འདོད་པའི་བདེ་བ་དེ་སྒྲུབ་དགོས་ཀྱི་ཡོད་རེད་བ། དེ་སྒྲུབ་དགོས་ཀྱི་ཡོད་པ་ཡིན་ཙང་ཨ་ནི་ཚད་མ་ཟེར་ཏེ། ཚད་མ་ཡང་དག་པ་ཅིག་ཤེས་པ་ཡང་དག་པ་ཅིག་ཤེས་པ་ནོར་འཁྲུལ་མ་ཡིན་པ་ཅིག་དགོས་ཀྱི་ཡོད་པ་ཡིན་ཙང་ཤེས་པ་ཚད་མ་ཅིག་དགོས་ཀྱི་རེད། བྱས་ཙང་ང་རང་ཚོ་མི་འདོད་པའི་སྡུག་བསྔལ་དེ་ཡག་པོ་ཅིག་མ་ཤེས་པའི་དབང་གིས་ཨ་ནི་ང་རང་ཚོ་དཀའ་ངལ་མུ་མཐུད་ནས་མྱོང་བསྡད་ཀྱི་ཡོད་པ་ཡིན་ཙང་། ད་མི་འདོད་པའི་སྡུག་བསྔལ་དེ་ག་རེ་ཡིན་པ་དེ་ངོས་འཛིན་ཐུབ་ཡ་དང་། མི་འདོད་པའི་སྡུག་བསྔལ་དེ་གི་རྒྱུ་དེ་ག་རེ་ཡིན་པ་དེ་ཡག་པོ་ཤེས་མཁན་གྱི་ཨ་ནི་ཤེས་པ་ཡང་དག་པ་ཚད་མ་ཟེར་ཡ་ཅིག་ཡོད་ན། ཨ་ནི་མི་འདོད་པའི་སྡུག་བསྔལ་དེ་མེད་པ་བཟོ་ཐུབ་ཀྱི་རེད། ད་ག་ནང་བཞིན་འདོད་པའི་བདེ་བ་དེ་ཡང་སྒྲུབ་ཐུབ་ཀྱི་རེད། བྱས་ཙང་སྐྱེས་བུ་འདོད་དོན་སྒྲུབ་ཡ་ལ་ངེས་པར་དུ་ག་རེ་དགོས་རེད་ཟེར་ན། ཤེས་པ་ཡང་དག་པ་ཚད་མ་ཟེར་ཡ་ཅིག་ངེས་པར་དུ་དགོས་རེད། ད་བྱས་ཙང་འདི་འདྲ་ཡིན་ཙང་ད་ང་རང་ཚོ་རྒྱུད་ལ་ཡ་ཚད་མ་ཟེར་ཡ་དེ་དགོས་ཀྱི་ཡོད་ཙང་ཚད་མ་ལབ་ཡ་དེ་ག་འདྲས་ཅིག་ཡིན་པ། འོ་འདི་ཤེས་པའི་ཆེད་དུ་ལ་ཡ་ཨ་ནི་ད་ལྟ་ད་ག་ས་ཚད་མའི་གི་གཞུང་གི་ད་རྒྱལ་པོ་འདྲ་བོ་འདི་ད་འདིར་ནང་པའི་གི་ཚད་མ་ཀུན་བཏུས་དང་ཚད་མ་རྣམ་འགྲེལ་ཟེར་ཞུ་ར། འོ་ད་འདི་ནང་ལོགས་ལ་ཚད་མའི་གི་རྣམ་གཞག་གསུང་དགོས་པའི་དགོས་པ་འདྲ་བོ་འདི་དེ་རེད་ཞུ་ཡ་ཡིན། ད་ཚད་མ་ཟེར་དེ་གི་སྐད་དོད་རྒྱ་གར་གྱི་ཚིག་ལ་པྲ་མ་ཎ་ཟེར་དང་། པྲ་མ་ཎ་ཟེར། པྲ་ཟེར་ན་དང་པོ་ལ་གོ་དགོས་ཡ་དང་། གསར་དུ་ཟེར། གསར་པ། དང་པོ། གསར་པ་ཟེར་ཞུ་ར། དང་པོ་ཟེར་དེ་ལ་གོ་དགོས་རེད། མ་ཎ་ཟེར་དེ་རྟོགས་པ། འཇལ་བ་ཟེར་དེ་གོ་དགོས་འདུག་མ་ཎ་ཟེར་དེ་འཇལ་བ་ལ་གོ་དགོས་རེད། བྱས་ཙང་ཚད་མའི་གི་མཚན་ཉིད་མར་བཞག་འོང་དུས་ཙམ་པ་ལ་རྒྱ་གར་གྱི་ཚིག་འདི་ཇི་མ་ཇི་བཞིན་མར་འདི་ནང་བླུགས་ནས་གསུང་འོང་དུས་ཙམ་པ་གསར་དུ་དང་པོ་ཟེར་ན་འདྲ་འདུག་གསར་དུ་མི་བསླུ་བའི་རིག་པ། བྱས་ཙང་ཚད་མའི་གི་མཚན་ཉིད་འདི་ལ་གསར་དུ་མི་བསླུ་བ་གསུང་འོང་དུས། གསར་དུ་ཟེར་དེ་དང་པོ། ཡང་ན་དང་པོར་རྟོགས་པ། དང་པོར་མི་བསླུ་བ། གསར་དུ་མི་བསླུ་བ། འོ་དེ་འདྲ་འདྲ་བོ་ཅིག་གོ་ན་མ་ མ་འགྲིག་པ་གང་ཡོད་མ་རེད་ཞུ་ཡ་ཡིན། བྱས་ཙང་གསར་དུ་མི་བསླུ་བའི་རིག་པ་ཟེར་དུས། ད་ཚད་མའི་གི་མཚན་ཉིད་འདི་གི་བཅད་བྱ་གསུམ་ཡོད་རེད། ད་བཅད་བྱ་ཟེར་ན། འདི་གི་བཀག་དགོས་ཡས་ཀྱི་དོན་དག་གསུམ་ཡོད་རེད། གསར་དུ་ལབ་དགོས་ཡས་ཀྱི། ད་སྤྱིར་བཏང་ནས་འདི་ཚད་མའི་གི་མཚན་ཉིད། གསར་དུ་མི་བསླུ་བའི་རིག་པ་ཟེར་གསུང་མཁན་འདི། དབུ་མ་ཕལ་ཆེར་ཐལ་འགྱུར་བ་མན་ཆད་ཀྱིས་གསུང་གི་མེད་འགྲོ། ད་དབུ་མ་ཐལ་འགྱུར་བའི་གི་ཚད་མའི་གི་མཚན་ཉིད་ཀྱི། ཚད་མའི་མཚན་ཉིད་དེ་འཇིག་རྟེན་ཡོངས་གྲགས་དང་བསྟུན་ནས། འཇིག་རྟེན་ཡོངས་གྲགས་ལ་ཡ་ཨ་ནི་མི་བསླུ་བའི་ཆ་ལ་ཡ་ཚད་མ་ཟེར་ལབ་ཀྱི་ཡོད་པ་ཡིན་ཙང་། ཚད་མ་ལ་ཡ་མི་བསླུ་བའི་རིག་པ་ཙམ་ཚད་མ་ཡིན་དགོས་ཀྱི་རེད། ཚད་མ་ཡིན་པ་ལ་ཡིན་གཅིག་མིན་གཅིག་འདི་གསར་དུ་ཟེར་དེ་དགོས་མ་རེད། མི་བསླུ་བའི་རིག་པ་ཡིན་པ་ཙམ་གྱིས་ད་ཚད་མ་ཟེར་དེ་འགྲིག་གི་རེད་ཅེས་གསུངས་པ་རེད། ད་འདི་དགོས་ཡ་གང་མི་འདུག་འདི་གསར་དུ་ཟེར་དུས་དབུ་མ་ཐལ་འགྱུར་བའི་གི་སློབ་དཔོན་ཟླ་བ་གྲགས་པའི་གི་རྗེས་སུ་འགྲོ་མཁན་གྱི་དབུ་མ་ཐལ་འགྱུར་བ་ཟེར་ཅེས་ཁོང་ཚོ་གིས་གསར་དུ་ཟེར་འདི་ཁས་ལེན་གྱི་ཡོད་མ་རེད། ཚད་མའི་གི་མཚན་ཉིད་དེ་ལ་མི་བསླུ་བའི་རིག་པ་ཟེར་ནས། མི་བསླུ་བ་ཟེར་ན་ནོར་འཁྲུལ་མེད་པ་བྱས་ནས་ཡུལ་དེ་ཏག་ཏག་རྟོགས་པ་དེ་ལ་མི་བསླུ་བ་ཟེར་བ་རེད། ཡུལ་དེ་ཡུལ་གྱི་གནས་ཚུལ་ག་རེ་ཡིན་པ་དེ་ཇི་མ་ཇི་བཞིན་རྟོགས་པ་ཡིན་ན་ཡུལ་དེ་ལ་མི་བསླུ་བ་ཆགས་འགྲོ་གི་ཡོད། དེ་འདྲའི་ཡུལ་དེ་ལ་མི་བསླུ་བ་ཡིན་མཁན་གྱི་ཤེས་པ་དེ་ལ་ཨ་ནི་མི་བསླུ་བའི་རིག་པ་དེ་ལ་ཚད་མ་ཟེར་ན་འགྲིག་གི་རེད། ཚད་མ་ཡིན་པ་ལ་ཡིན་གཅིག་མིན་གཅིག་གསར་དུ་ཟེར་དེ་དགོས་མ་རེད་ཟེར། ད་མདོ་སྡེ་པ་དང་ད་བྱེ་བྲག་སྨྲ་བ་དག་ནང་བཞིན་རེད། ད་ནང་པའི་གི་གྲུབ་མཐའ་གཞན་དག་ཕལ་ཆེར་གྱིས་ཕལ་ཆེར་ཚད་མའི་གི་མཚན་ཉིད་འདི་ཕལ་ཆེར་གསར་དུ་མི་བསླུ་བའི་རིག་པ་ཟེར་དེ་བཞག་གི་ཡོད་ས་རེད་བསམ་གྱི་འདུག་འོ་འདི་འདྲ་རེད། བྱས་ཙང་ད་གསར་དུ་ཟེར་དེ་གི་གོ་དོན་ག་རེ་བྱེད་དགོས་ཟེར་ན། ཚད་མ་མ་ཡིན་པའི་གི་ཤེས་པ་ནང་ལོགས་ལ་བཅད་ཤེས་དེ་ཚད་མ་ཡིན་པ་བྱེད་དགོས་རེད། བཅད་ཤེས་དེ་མི་བསླུ་བའི་རིག་པ་ཆགས་ཀྱི་ཡོད་རེད། མི་བསླུ་བའི་རིག་པ་ཆགས་ཀྱི་ཡོད་རེད། ད་སློབ་དཔོན་ཟླ་བ་གྲགས་པའི་རྗེས་སུ་འགྲོ་མཁན་གྱི་དབུ་མ་ཐལ་འགྱུར་བ་དེ་ཚོ་གིས་བཅད་ཤེས་དེ་ཚད་མ་ཡིན་པ། བཅད་ཤེས་དང་ཚད་མ་གཉིས་གཞི་མཐུན་འཇོག་གི་ཡོད་རེད། བཅད་ཤེས་ཚད་མ་ཡིན་པ་ཁས་ལེན་དགོས། མི་བསླུ་བའི་རིག་པ་རེད་བ། ཡིན་ནའི་བཅད་ཤེས་དེ་གསར་དུ་ཟེར་དེ་ཆགས་ཀྱི་ཡོད་མ་རེད། བྱས་ཙང་གསར་དུ་ཟེར་དེ་གིས་ཨ་ནི་བཅད་ཤེས་ཚད་མ་ཡིན་པ་དེ་བཀག་གི་ཡོད་རེད། གང་ཡིན་ལབ་ན་བཅད་ཤེས་ཟེར་དེ་རང་དྲན་ཅན་གྱི་ཚད་མ་སྔ་མ་གཅིག་གིས་རྟོགས་ཚར་རྒྱུ་དེ་ཁོས་རྟོགས་ཚར་རྒྱུ་དེ་ཨ་ནི་རྟོགས་བསྡད་པ་ཅིག་ཡིན་ཙང་ཨ་ནི་ཁོ་གསར་དུ་རྟོགས་པ་ཆགས་ཀྱི་ཡོད་མ་རེད། རྟོགས་ཟིན་རྟོགས་པ་ཟེར་དེ་བཅད་ཤེས་ཀྱི་དོན་དག་རེད་བ། དེ་ཡིན་དུས་ཙམ་པ་ལ་བཅད་ཤེས་དེ་ཚད་མ་ཡིན་པ་བཀག་གི་ཡོད་རེད། ད་མཚན་ཉིད་ཀྱི་ཟུར་དེ་ལ་གསར་དུ་ཟེར་དེ་གིས་ཨ་ནི་བཅད་ཤེས་དེ་ཚད་མ་ཡིན་པ་བཀག་གི་ཡོད་རེད་ཞུ་ཡ་ཡིན། ད་མི་བསླུ་བ་ཟེར་དེ་གིས་ཚད་མ་མ་ཡིན་པའི་གི་ཤེས་པ་བློ་རིག་བདུན་གྱི་ནང་ལ་བཅད་ཤེས་ཕར་ཕུད་པའི་ཚད་མ་མ་ཡིན་པའི་གི་ཤེས་པ་ཡིད་དཔྱོད། ཐེ་ཚོམ། ལོག་ཤེས་ཟེར་འདི་གསུམ་འདི་ཨ་ནི་ཚད་མ་ཡིན་པ་འདི་ཕར་བཀག་ཐུབ་ཡོད་རེད། འདི་ཕར་བཅད་ཐུབ་ཡོད་རེད། འདི་བཀག་ཐུབ་ཡོད་རེད། དཔེར་ན། མི་བསླུ་བ་ཟེར་ན་ཡུལ་རྟོགས་པ་ཅིག་དགོས་པ་རེད། ཡུལ་ལ་མི་བསླུ་བ་རེད་ལབ་ན་ཡུལ་དེ་བསླུ་བ་མེད་པ་རེད་ཟེར་ན། ཡུལ་དེ་ལ་མི་བསླུ་བ་རེད་ཟེར་ལབ་དུས་ཙམ་ཡུལ་དེ་རྟོགས་པ་རེད་ཟེར་བ་རེད་བ། ཡིད་དཔྱོད་ཀྱིས་ཡུལ་རྟོགས་ཀྱི་ཡོད་རེད་ཟེར་ན་ཡིད་དཔྱོད་ཀྱིས་ཡུལ་རྟོགས་ཀྱི་ད་ཡུལ་དེ་ལ་མི་བསླུ་བ་ཆགས་ཀྱི་ཡོད་མ་རེད། རྟོགས་ཀྱི་ཡོད་མ་རེད་ད། འོ་འདི་འདྲའི་འདྲ་བོ་ཅིག་རེད། ད་ཐེ་ཚོམ་ཟེར་ན་རང་གི་ཡུལ་དེ་ལ་དོགས་པ་མཐའ་གཉིས་སུ་དོགས་པ་ཟ་གི་ཡོད་པ་ཡིན་ཙང་རང་གི་ཡུལ་དེ་འདི་ཡིན་ན་མིན་ན་བསམ་པའི་དོགས་པ་ཟ་གི་ཡོད་ཙང་ཡུལ་དེ་རྟོགས་ཀྱི་ཡོད་མ་རེད། བྱས་ཙང་དེ་ཨ་ནི་མི་བསླུ་བ་ཆགས་ཀྱི་ཡོད་མ་རེད། ད་ག་ནང་བཞིན་ཐེ་ཚོམ་མི་བསླུ་བ་མ་ཆགས་པ་ནང་བཞིན་ལོག་ཤེས་དེ་ད་ཁོ་ཡུལ་དེ་ལ་རྦད་ཕྱིན་ཅི་ལོག་ཏུ་ཞུགས་བསྡད་ཡོད་རེད། ད་ཁོ་ལོག་ཤེས་ཟེར་ན་ཁོ་དེ་ལ་འཁྲུལ་བསྡད་ཡོད་རེད་བ། ཕྱིན་ཅི་ལོག་ཏུ་ཞུགས་བསྡད་མཁན་ཅིག་ཡིན་པ་ཡིན་ཙང་དེ་མི་བསླུ་བ་ཆགས་ཀྱི་ཡོད་མ་རེད། བྱས་ཙང་ཚད་མའི་གི་མཚན་ཉིད་ཀྱི་ནང་ཚན་གྱི་མི་བསླུ་བ་ལབ་ཡ་དེ་གི་ད་ཚད་མ་མ་ཡིན་པའི་གི་ཨ་ནི་ཤེས་པ་ལོག་ཤེས་དང་དེ་གའི་རིགས་དེ་ཨ་ནི་ཚད་མ་ཡིན་པ་བཀག་ཡ་གི་ཆེད་དུ་ལ་ཚད་མའི་གི་མཚན་ཉིད་ཀྱི་ཨ་ནི་དུམ་བུ་གཅིག་ནང་ལ་མི་བསླུ་བ་ཟེར་དེའི་དོན་དག་དེ་འདི་བསྟན་གྱི་ཡོད་རེད་ཞུ་ཡ་ཡིན། ཨ་ནི་རིག་པ་ཟེར་ཡ་དེ་གི་དོན་དག་ཁ་དོན་རིག་པ་ལབ་ཡ་དེ་ཤེས་པ་ཟེར་བ་ར། བློ་རིག་པ་ཤེས་པ་གསུམ་དོན་གཅིག་རེད་ལབ་ར། བྱས་ཙང་ཤེས་པ་མ་ཡིན་པ་ཅིག་ཨ་ནི་ཚད་མ་ཡིན་པ་བཀག་ཡ་གི་ཆེད་དུ་ལ་ཨ་ནི་རིག་པ་ཟེར་ཏེ་གསུངས་པ་རེད། བྱས་ཙང་ཚད་མ་ཡིན་པ་ལ་ཤེས་པ་ཡིན་དགོས་རེད། བྱས་ཙང་ད་འདི་ག་རེ་གསུངས་པ་ལ་བྱེ་བྲག་སྨྲ་བ་གི་དམིགས་བསལ་གྱི་མིག་དབང་གཟུགས་ཅན་པ་འདི་གི་ཨ་ནི་ཡུལ་རྟོགས་ཀྱི་རེད། ཚད་མ་རེད་ཟེར་ནས་གསུང་གི་ཡོད་རེད་བ། བྱས་ཙང་བྱེ་བྲག་སྨྲ་བའི་འདོད་པ་ནང་བཞིན་མིག་གི་དབང་པོ་ཁོ་རང་མིག་ཤེས་དེ་ཟེར་བ་མིག་ཤེས་དེ་མིག་གི་དབང་པོ་ནང་ལོགས་ལ་ཡོད་རེད་བ། མིག་གི་དབང་པོ་ཁོ་རང་གིས་ཨ་ནི་ཕར་ཡུལ་དེ་འཇལ་གྱི་ཡོད་རེད། ཚད་མ་རེད་ཟེར། མིག་དབང་གཟུགས་ཅན་པ་ཁོ་རང་གཟུགས་ཡིན་མཁན་ཨ་ནི་ཤེས་པ་ཡིན་མཁན་འདྲ་བོ་ཅིག་ལ་བཞག་གི་འདུག་བ། བྱས་ཙང་འདི་ད་ཤེས་པ་ཡིན་པ་བཀག་པའི་ཆེད་དུ་ལ་ཨ་ནི་རིག་པ་ཟེར་གསུངས། ད་མིག་དབང་གཟུགས་ཅན་པ་དེ་ཤེས་པ་མ་རེད་ཟེར་ནས་མདོ་སྡེ་པ་གིས་ད་བྱེ་བྲག་སྨྲ་བ་གི་འདོད་ཚུལ་དེ་ཕར་བཀག་ཡོང་གི་རེད། འོ་བྱས་ཙང་ད་མདོ་སྡེ་པ་ཡན་ཆད་ཀྱི་ཚད་མའི་མཚན་ཉིད་དེ་ལ་གསར་དུ་མི་བསླུ་བ་རིག་པ་བྱས་ནས་འདུག་བྱས་ནས་གསུངས་ཡོང་གི་རེད་ཞུ་ཡ་ཡིན། ད་ཚད་མ་རྣམ་ངེས་དེ་ཚོ་ནང་ལོགས་ལ་ཨ་ནི་ཚད་མའི་གི་མཚན་ཉིད་དེ་ལ་ཡང་དེ་འདྲ་བཞག་འདུག་རང་དབང་དུ་རང་གིས་ཡོངས་སུ་བཅད་པའི་གཞལ་བྱ་ལ་བསླུ་བ་མེད་པའི་རིག་པ་གསུངས་ཡོད་རེད། གསར་དུ་ཟེར་དེ་གསུངས་ཡོད་མ་རེད། ཚད་མའི་གི་མཚན་ཉིད་ལ་དེ་གསར་དུ་ཟེར་ཞིག་ཏུ་གསར་དུ་མི་བསླུ་བའི་རིག་པ་གསུངས་ཡོད་མ་རེད། རང་དབང་དུ་རང་གིས་ཡོངས་སུ་བཅད་པའི་གཞལ་བྱ་ལ་བསླུ་བ་མེད་པའི་རིག་པ། ཚད་མ་ཡིན་ན་ཁོ་གིས་རང་གི་ཡུལ་དེ་ལ་རང་སྟོབས་ཀྱིས་ཨ་ནི་མི་བསླུ་བའི་རིག་པ་ཅིག་དགོས་ཀྱི་རེད། རང་སྟོབས་ཀྱིས་ལབ་དུས་ཙམ་པ་ལ་དཔེ་ཆ་བཞག་པ་འདིས་ག་རེ་བྱེད་ཐུབ་གོ་ལབ་ན། བཅད་ཤེས་འདི་མི་བསླུ་བའི་རིག་པ་རེད་པས་ལབ་ན་རེད། ཡིན་ནའི་ཁོ་རང་སྟོབས་ཀྱིས་ཆགས་ཀྱི་ཡོད་མ་རེད། ཚད་མ་སྔ་མས་ཨ་ནི་གང་འཇལ་བ་འདི་གིས་ཨ་ནི་ཚད་མ་སྔ་མའི་གི་རང་འདྲེན་པར་བྱས་ནས་རང་སྟོབས་ཀྱིས་ཨ་ནི་འདི་ཆགས་ཀྱི་ཡོད་མ་རེད། རང་འདྲེན་བྱེད་ཀྱི་ཚད་མ་སྔ་མས་ག་རེ་རྟོགས་ཚར་བ་འདི་ཨ་ནི་ཁོས་རྟོགས་ཟིན་རྟོགས་པ་ཡིན་ཙང་ཨ་ནི་རང་དབང་དུ་ཟེར་དེ་ཆགས་ཀྱི་ཡོད་མ་རེད། དེ་ག་ནང་བཞིན་འདི་ཡི་མཚན་ཉིད་ཀྱི་ཚུལ་འདི་རང་དབང་ཟེར་དེ་གི་དོན་དག་ཅིག་ག་རེ་ཡོད་ཟེར་ན། མདོ་སྡེ་པ་གིས་སངས་རྒྱས་འཕགས་པའི་རྒྱུད་ཀྱི་ཤེས་པ་ལ་སངས་རྒྱས་ཀྱི་རྒྱུད་ཀྱི་ཤེས་པ་ལ་ཡང་ཚད་མ་ཡིན་དགོས་རེད་ཟེར་དུས་ཙམ་པ་ལ་ཨ་ནི་ཚད་མ་སྐད་ཅིག་གཉིས་པ་འདི་ཚོ་ཨ་ནི་ཚད་མ་མ་རེད་པས་ལབ་དུས་ཙམ་པ་ལ། ཚད་མ་སྐད་ཅིག་གཉིས་པ་འདི་ཚོ་ཚད་མ་རང་འདྲེན་བྱེད་ཀྱི་ཚད་མ་སྐད་ཅིག་སྔ་མ་འདི་གིས་རྟོགས་ཚར་རྒྱུ་དེ་ཡང་བསྐྱར་རྟོགས་དགོས་རེད་པ། བཅད་ཤེས་མ་རེད་པས་ཟེར་ནས་ད་དོགས་པ་ཡོང་གི་ཡོད་རེད་པ། འདི་ཡོང་དུས་འདི་ཡོང་གི་ཡོད་པ་ཡིན་ཙང་། ཚད་མ་སྔ་མའི་གིས་གང་རྟོགས་པ་འདི་ཁོས་རྟོགས་ཀྱི་ཡོད་རེད་དེ། ཡིན་ན་ཡང་ཚད་མ་སྔ་མའི་རང་འདྲེན་བྱེད་ཀྱི་ཚད་མ་སྔ་མའི་གི་གཞན་སྟོབས་ཀྱིས་རྟོགས་པ་མ་རེད། ཁོ་རང་རང་སྟོབས་ཀྱིས་རྟོགས་པ་རེད་ཟེར་ནས་འོ་འདི་གསུངས་ཡོད་པ་རེད། བྱས་ཙང་བཅད་ཤེས་ཡིན་ན་ག་རེ་གཞན་སྟོབས་ཀྱིས་རྟོགས་པ་རེད་མ་གཏོགས་རང་སྟོབས་ཀྱིས་རྟོགས་པ་མ་རེད། རང་དབང་དུ་རྟོགས་པ་ཟེར་ནས་ཆགས་ཀྱི་ཡོད་མ་རེད། བྱས་ཙང་སངས་རྒྱས་འཕགས་པའི་རྒྱུད་ཀྱི་ཚད་མ་སྐད་ཅིག་གཉིས་པ་ལ་སོགས་པ་འདི་གའི་དེ་ཚོ་ཨ་ནི་ཚད་མ་རེད་ཟེར། མཚན་ཉིད་འདི་ཡིས་ད་བསྟན་ཐུབ་མཁན་བཟོ་འདྲ་ཅིག་ཡོད་རེད་ཞུ་ཡ་ཡིན། ནམ་རྒྱུན་དུ་ད་ནམ་རྒྱུན་ཆོས་ར་ནང་ལ་བགྲོ་གླེང་ཟེར་བ་རེད། ད་རྩོད་པ་རྩོད་པའི་སྒང་ལ་འོ་འདི་གསུངས་བསྡད་ཀྱི་ཡོད་རེད་པ། འོ་ད་འདི་འདྲའི་འདྲ་བོ་ཅིག་རེད་ཞུ་ཡ་ཡིན། ད་ཚད་མ་ཞེས་པའི་སྒྲ་འདི་སྤྱིར་བཏང་ནས་ཚད་མ་ཚད་མ་ཟེར་མིང་འདི་ང་ཚོ་ག་ས་ག་ལ་བེད་སྤྱོད་བཏང་དགོས་རེད། སྒྲ་འདི་འཇུག་ས་མང་པོ་ཅིག་ལ་འཇུག་དགོས་རེད་པ། ད་ཤེས་པ་ཚད་མ་ད་ལྟ་ང་ཚོ་བཤད་བསྡད་ཡ་གི་གསར་དུ་མི་བསླུ་བའི་རིག་པ་ཟེར་ཏེ་ཤེས་པ་ཚད་མ་ལ་ཡ་གོ་ཡ་ཅིག་ད་ལུང་ཚད་མ་ང་རང་ཚོ་ནམ་རྒྱུན་མི་ག་ཟེར་བ་རེད། ག་རེ་བཤད་རྒྱུ་གི་ཁོའི་གི་སྐད་ཆ་འདི་ཨ་ནི་དངོས་ཡོད་གནས་ཚུལ་ལ་ཕར་གནས་ཀྱི་འདུག་ན་ལུང་ཚད་མ་ཟེར་བ་རེད་ད། རེད་པ། ལུང་ཚད་མ་ད་ལྟ་གོ་བ་རགས་པ་འདྲ་བོ་ཞུས་ན་དེ་འདྲ་འདྲ་བོ་ཅིག་རེད་པ། ད་ག་ནང་བཞིན་སྐྱེས་བུ་ཚད་མ། ད་སངས་རྒྱས་བཅོམ་ལྡན་འདས་འདི་ཨ་ནི་སྐྱེས་བུ་ཚད་མ་ཡིན་ཅེས་གསུང་གི་ཡོད་རེད་པ། བྱས་ཙང་ད་ད་ག་ནང་བཞིན་བསྟན་བཅོས་ཚད་མ། ལུང་ཚད་མ། སྐྱེས་བུ་ཚད་མ་ཟེར་མང་པོ་ཡོང་གི་འདུག་ཚད་མ་ཟེར་དེ་ལ་མང་པོ་ཡོང་གི་ཡོད་རེད། ཡིན་ནའི་འདི་གའི་འདི་ཨ་ནི་ཚད་མ་དངོས་གནས་འདི་ཆགས་ཀྱི་ཡོད་རེད་པས་ཟེར་ན་ཆགས་ཀྱི་ཡོད་མ་རེད། ཕྱི་མ་གཉིས་འདི་ཚད་མ་དངོས་མིན་ཟེར་ལབ་དང་། ཚད་མ་ཟེར་ཡ་ངོ་མ་ག་རེ་ལ་ཤེས་པ་ཚད་མ་ལ་གོ་དགོས་ཀྱི་རེད་ད། བྱས་ཙང་ཤེས་པ་ཚད་མ་དང་ཚད་མ་གཉིས་འདི་དོན་དག་གཅིག་པ་རེད། འོ་འདི་ལ་གོ་དགོས་རེད། ལུང་འདི་གི་དོན་དག་ག་རེ་གསུངས་ཡོད་པ་དེ་དངོས་ཡོད་གནས་ཚུལ་ལ་ད་ག་རང་བདེན་གྱི་ཡོད་ཙང་། བདེན་གྱི་ཡོད་པ་ཙང་ལུང་ཚད་མ་ཟེར་གྱི་ཡོད་རེད་པ། སྐྱེས་བུ་ཚད་མ་ཟེར་ཡ་དེ་སྐྱེས་བུ་འདི་གིས་གསུངས་བཞག་རྒྱུ་གི་ཨ་ནི་ཆོས་འདི་ཨ་ནི་ཁོ་རང་གིས་མར་གསུངས་བཞག་རྒྱུ་གི་ཆོས་ལུང་འདི་དངོས་ཡོད་གནས་ཚུལ་ལ་བདེན་གྱི་ཡོད་ཙང་ལུང་ཚད་མ་འདི་གསུང་མཁན་གྱི་སྐྱེས་བུ་འདི་ལ་སྐྱེས་བུ་ཚད་མ་ཟེར་ལབ་ཀྱི་ཡོད་རེད་པ། འདུག་སེ་བྱས་ནས་ཡར་སྒྲུབ་ཡོང་བ་རེད། བྱས་ཙང་ལུང་ཚད་མ་དང་སྐྱེས་བུ་ཚད་མ་ཟེར་ཡ་དེ་ཚད་མའི་གི་མིང་བཏགས་པ་རེད་མ་གཏོགས་དངོས་ཡོད་གནས་ཚུལ་ཚད་མ་དེ་མ་རེད། ཚད་མ་ཟེར་ཡ་དེ་ངོ་མ་དེ་ག་རེ་ཤེས་པ་ཚད་མ་ལ་གོ་དགོས་རེད་ཟེར། འོ་འདི་གསུངས་ཡོང་གི་རེད། དེ་འདྲའི་འདྲ་བོ་ཅིག་རེད། ད་ཚད་མ་ལ་དབྱེ་བ་འདི་ལ་མངོན་སུམ་ཚད་མ་དང་རྗེས་དཔག་ཚད་མ་ཟེར་གཉིས་ཡོད། ད་མངོན་སུམ་ཚད་མ་ལབ་ན་ག་རེ། རྗེས་དཔག་ཚད་མ་ག་རེ་ཟེར་ན་འདི་ངས་འགྲེལ་བཤད་འདི་ཞུ་གི་མེད། ད་རྗེས་མ་ང་ཚོ་བློ་ལ་བློ་རིག་ལ་བདུན་ཟེར་དབྱེ་བ་ཕྱེ་གི་རེད་པ། འོ་དེ་དུས་ཨ་ནི་མངོན་སུམ་ཚད་མ་རྗེས་དཔག་ཚད་མ་ཟེར་དུས་ཡོང་གི་རེད་པ། འདིར་མར་འཕངས་འགྲེལ་ཞུ་ཡ་ཡིན། དེ་ལས་ཚད་མིན་གྱི་ཤེས་པ་དེ་ལ་ཡང་བསྐྱར་ལྔ་ཡོང་གི་རེད་པ། དེ་རེད་པ། ད་ཚད་མིན་གྱི་ཤེས་པའི་མཚན་ཉིད་འདི་བྱས། དབྱེ་བ་ད་དེ་ལོག་ཤེས། ཐེ་ཚོམ། ཡིད་དཔྱོད། བཅད་ཤེས། སྣང་ལ་མ་ངེས་པ། འདི་ལྔ་འདི་སྒང་ལ་མངོན་སུམ་ཚད་མ་དང་རྗེས་དཔག་ཚད་མ་བརྒྱབ་ན་ཨ་ནི་བློ་རིག་བདུན་ཟེར་དེ་འདི་རེད་པ། བློ་རིག་བདུན། གཅིག་གཉིས་གསུམ་བཞི་ལྔ་དྲུག་བདུན། འདི་བདུན་འདི་བློ་རིག་བདུན་འདི་འགྲེལ་བཤད་འདི་ང་ཚོ་རྗེས་མ་ག་ལེ་ག་ལེ་ཞུ་ཡ་བྱེད། དེ་དུས་ལོག་ཤེས། ཐེ་ཚོམ། ཡིད་དཔྱོད། བཅད་ཤེས། སྣང་ལ་མ་ངེས་པ། མངོན་སུམ། རྗེས་དཔག་ཟེར་ན་ག་རེ། འདི་གའི་ཚང་མ་ཞུ་ཡ་ཡིན། དེ་འདྲ་ཡིན་ཙང་དེ་རིང་འདི་ལ་ཡང་འདི་གཉིས་ཞུ་རྒྱུ་མེད་པ་བྱས། ད་ཚད་མིན་གྱི་ཤེས་པ་ལབ་ཡ་འདི་ཡང་ཡུལ་ལ་གསར་དུ་ད་མི་བསླུ་བའི་རིག་པ་ཆགས་ཀྱི་མ་རེད་པ། མི་བསླུ་བ་མ་ཡིན་པའི་རིག་པ་ཅིག་ལ་ཨ་ནི་ཚད་མ་མ་ཡིན་པའི་ཤེས་པ་ལབ་ན་འདྲ་འདུག་ཚད་མིན་གྱི་ཤེས་པ། འོ་ད་འདི་འདྲ་ཚད་མིན་གྱི་ཤེས་པ་ལ་དབྱེ་བ་ག་ཚོད་ཡོད་ཟེར་ན། ལོག་ཤེས། ཐེ་ཚོམ། ཡིད་དཔྱོད། བཅད་ཤེས། སྣང་ལ་མ་ངེས་པ། འོ་ད་འདི་གའི་འདི་ག་རེ་ལབ་ན་ཨ་ནི་ ཚད་མ་མ་ཡིན་པའི་ཤེས་པ་ལབ་ན་འདྲ་འདུག་ཚད་མིན་གྱི་ཤེས་པ་ཟེར་ཏེ་དོན་དག་འདི་རེད་ཞུ་ཡ་ཡིན། འོ་ད་འདི་འདྲ་རེད། ད་ཚད་མ་ལབ་ཡ་འདི་ལ་ཕྱི་རོལ་པ་རྒྱང་འཕེན་པ་འདི་ཚོ་གིས་ཚད་མ་འདི་ལ་ད་གིན་དབྱེ་བ་འདི་ལ་དེ་ལ་མངོན་སུམ་ཚད་མ་དང་རྗེས་དཔག་ཚད་མ་ལ་གཉིས་བཞག་སོང་། ད་རྒྱང་འཕེན་པས་ཀྱིས་ཚད་མ་འདི་ལ་གཅིག་མ་གཏོགས་འདོད་ཀྱི་ཡོད་མ་རེད། མངོན་སུམ་ཚད་མ་མ་གཏོགས་འདོད་ཀྱི་ཡོད་མ་རེད། གྲངས་ཅན་པ་འདི་ཚོ་གིས་མངོན་སུམ་ཚད་མ་དང་རྗེས་དཔག་ཚད་མ་ཡི་སྒང་ལ་སྒྲ་བྱུང་ཚད་མ་ཟེར་ཅིག་འདོད་ཀྱི་ཡོད་རེད། ད་འདིའི་སྐོར་ལ་ངས་ད་ལྟ་ཞུ་གི་མེད། རྗེས་མ་ཡང་དུས་ཚོད་ཅིག་ག་དུས་ལ་དེ་ཕལ་ཆེར་ཞུ་ཐུབ་ཀྱི་རེད་བསམ་གྱི་འདུག་དེ་རིང་འདི་ཞུ་གི་མེད། ད་རིགས་པ་ཅན་པ་གིས་སྔ་མ་གསུམ་གྱི་སྟེང་དུ་ཟེར། སྔ་མ་ག་རེ། མངོན་སུམ་ཚད་མ། རྗེས་དཔག་ཚད་མ། སྒྲ་བྱུང་ཚད་མ་འདིའི་སྒང་ལ་དཔེ་ཉེ་བར་འཇལ་བའི་ཚད་མ་ཟེར་ཅིག་གསུང་གི་ཡོད་རེད། ད་རྒྱལ་དཔོག་པ་ཟེར་གྱི་ཕྱི་རོལ་པ་ཅིག་རེད། དེ་གིས་སྔོན་གྱི་བཞི། ད་གིན་འདི་བཞི་འདིའི་སྒང་ལ་དཔེ་ཉེར་འཇལ་གྱི་ཚད་མ་དེའི་སྒང་ལ་ཡང་དོན་གྱིས་གོ་བ་དང་དངོས་པོ་མེད་པའི་ཚད་མ་ཟེར་ནས་སྦྱར་ནས། ད་གང་ལྟར་ཚད་མ་དེ་ལ་དྲུག་ཟེར་ནས་དབྱེ་བ་ཕྱེ་སྟངས་འོ་དེ་འདྲའི་འདྲ་བོ་ཅིག་ཡོད་རེད་ཞུ་ཡ་ཡིན། འོ་དེ་འདྲའི་འདྲ་བོ་ཅིག་རེད། ཨ་ནི་ད་ཚད་མའི་སྐོར་ལ་ཡ་ད་འགྲེལ་བཤད་རྡོག་རྡོག་འདྲ་བོ་ཞུ་ན་དེ་འདྲའི་འདྲ་བོ་ཅིག་རེད་ཞུ་ཡ་ཡིན། ད་ཁྱེད་རང་ཚོ་འདི་ནས་མར་དྲི་བ་དེ་འདྲ་ཡོད་ན། ཨ་ནི་ངའི་གློག་འཕྲིན་གྱི་ཁ་བྱང་འདི་འདི་ཡིན། དེའི་སྒང་ལ་དྲི་བ་བཏང་ན་འགྲིག་རེད། ཨ་ནི་ཁྱེད་རང་ཚོ་WhatsApp་འབྲེལ་བ་གནང་གི་ཡིན་ན་ངའི་ཁ་པར་ཨང་གྲངས་འདི་རེད། དེའི་སྒང་ལ་འབྲེལ་བ་གནང་རོགས་གནང་ཞུ་ཡ་ཡིན། ངའི་YouTube་འདི་གཟིགས་ཀྱི་ཡོད་པ་ཡིན་ན་YouTube་གི་དེ་subscribe་གནང་རོགས་གནང་ཅེས་ཞུ་ཡ་ཡིན། དེ་འོག་ལ་YouTube་གི་ཁ་ལོ་རེད། བརྙན་ཁ་ཟེར་བ་རེད། Video་ཟེར་བ་རེད། བརྙན་འདི་གི་འོག་ལ་ཡང་subscribe་ལས་ལིག་དེ་ལ་མནན་བྱས། དེའི་རྗེས་ལ་དྲིལ་བུ་ཅིག་ཡོང་གི་རེད། དེ་བྲིས་དང་རང་དྲིལ་བུ་དེ་ལ་མནན་བྱས། དེ་ནས་དེ་ཨིན་ཇི་གི་ཚིག་དེ་all་ཟེར་མནན་པ་ཡིན་ན། མ་འོངས་པ་ལ་ངས་ཡང་ཅིག་སློབ་ཁྲིད་བྱེད་བཞག་རྒྱུ་ཅིག་YouTube་ནང་ལོགས་ལ་ཡང་སློབ་ཁྲིད་ག་ཚོད་བྱེད་བཞག་རྒྱུ་དེ་ཡང་བཅུག་པ་ཡིན་ན་ཡང་། ཚང་མ་ལ་ཁྱོད་རང་ཚོ་གི་སོ་སོའི་གི་ཁ་པར་དང་ཨ་ནི་སོ་སོའི་གློག་ཀླད་ལ་སྟབས་བདེ་བོ་བྱས་ནས་ཡོང་བསྡད་ཡ་དེ་འདྲ་ཆགས་ཀྱི་རེད་ཞུ་ཡ་ཡིན། འོ་དེ་འདྲ་ཡིན། ཨ་ནི་ད་ངས་དེ་རིང་དེ་ནི་མར་སློབ་ཁྲིད་ཞུ་བཞག་རྒྱུ་དེ་ཁྱེད་རང་ཚོ་ངེས་པར་དུ་ཨ་ནི་ག་ཟེར་བ་རེད། ཅིག་ཟིན་བྲིས་འདྲ་བོ་བྲིས་ཡ་ཡིན་ན་འདྲ་འདུག་ག་རེ་ཡིན་ན་འདུག་གནང་རོགས་གནང་ཅེས་ཞུ་ཡ་ཡིན། འོ་འདི་ཞུ་ཡ་ཡིན། ཨ་ནི་ཅིག་བྲིས་ཡ་དེ་དཔེ་གལ་ཆེན་པོ་རེད། ངས་རྟག་པར་ཞུས་བསྡད་ཀྱི་ཡོད། བྲིས་པ་ཡིན་ན་བསམ་བློ་བཏང་བྲིས་དགོས་དུས་ཙམ་པ་ལ་དྲན་པ་དེ་བརྟན་པོ་ཞིག་ཆགས་ཀྱི་རེད། ཁོ་ད་ག་སེ་བྲིས་ཡ་ཡོད་མ་རེད། བསམ་བློ་ཞིག་བཏང་ནས་བྲིས་དགོས་དུས། ཨ་ནི་སོ་སོ་སྦྱངས་བཞག་རྒྱུ་དེ་དྲན་པ་ནང་བརྟན་པོ་བསྡད་ཡ་དང་། ཨ་ནི་བྲིས་པའི་སྒང་ལ་དག་ཆ་ཡག་པོ་ཆགས་ཡ། ཨ་ནི་བྲིས་སྟངས་ཀྱི་རྩལ་དེ་ཚོ་ཡག་པོ་ཆགས་ཡ། ཨ་ནི་འདི་ཚོ་ཡག་པོ་ད་ག་འདི་གནས་ཚུལ་མང་པོ་ཅིག་ཡག་པོ་ཡོང་གི་འདུག་འོ་དེ་འདྲ་གི་ཡོད་རེད་ཞུ་ཡ་ཡིན། ཨ་ནི་སོ་སོ་ད་སྐད་ཡིག་དང་པོ་དེ་བོད་ཡིག་སོང་ཙང་བོད་ཡིག་སྒང་ལ་བྲིས་དགོས་ཡ་གལ་ཆེན་པོ་རེད། ད་དུང་འདིའི་སྒང་ལ་ཨིན་ཇིའི་སྐད་སྒང་ལ་བྲིས་ཤེས་ཀྱི་ཡོད། ཡི་གེ་སྒང་ལ་བྲིས་ཤེས་ཀྱི་ཡོད་པ་ཡིན་ན་ད་དུང་ཨ་ནི་རྒྱ་གར་གྱི་ཡི་གེ་ལ་འདྲ་འདུག་ཨ་ནི་རྒྱ་ཡིག་སྒང་ལ་བྲིས་ཤེས་ཀྱི་ཡོད་ན་ཨ་ནི་བྲིས་ཐུབ་ན་ཕུན་སུམ་ཚོགས་པའི་ཡན་ལག་རེད། བྲིས་ཐུབ་ན་ཡག་པོ་ཡོད་རེད་ཅེས་འོ་དེ་འདྲ་འདྲ་ཞུ་ཡ་ཡིན། ཨ་ནི་དེ་འདྲའི་ལྟ་བུ་ཅིག་རེད། ད་ནི་དམིགས་བསལ་གྱི་ཞུ་ཡ་མི་འདུག་འོ་ད་ག་ཡིན། ཐུགས་རྗེ་གནང་།